ང་རང་ཚོ་དེ་ལ་ཡང་ཅིག་ང་རང་ཚོ་གི་ད་ཅིག་ནང་པ་སངས་རྒྱས་ཆོས་ལུགས་ཀྱི་གཞི་བཟུང་བྱས་པ་ཡིན་ན་ད་ང་རང་ཚོ་གི་ཐེག་ཆེན་གྱི་ལམ་ལྔ་ཟེར། ཐེག་དམན་གྱི་ལམ་ལྔ་ཟེར། ཟེར་དེ་འདྲ་ཟེར་ལམ་ལྔ་གསུམ་ཆོས་ལྔ་ཟེར་བཤད་བསྡད་ཡོད་རེད། གང་ལྟར་ཚོགས་ལམ་སྦྱོར་ལམ་མཐོང་ལམ་ཟེར་གཙོ་བོ་དེ་ང་རང་ཚོ་གི་བྱང་ཆུབ་ཀྱི་སེམས་དེ་ལ་ཡང་སྨོན་སེམས་དང་དེ་ནས་ཡང་འཇུག་སེམས་ཟེར། དེ་ནང་བཞིན་ང་རང་ཚོ་གི་དེ་ནས་ཡང་ཀུན་རྫོབ་ཀྱི་སེམས་དང་དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ང་རང་ཚོ་གི་སེམས་བསྐྱེད་གང་སེམས་བཟང་པོ་དེ་ལ་ཡང་ཅིག་ང་རང་ཚོ་གི་གོ་སྐབས་དང་མ་སོང་ན་དེ་རྒྱ་ཆེར་འགྲོ་གཏིང་ཟབ་ཏུ་འགྲོ་ཡོད་རེད། དེ་འདི་ལྟར་རིམ་པ་དང་པོ་ལ་ང་རང་ཚོ་སེམས་བཟང་པོ་བྱས་ཏེ་ཞེ་དྲག་གལ་ཆེན་པོ་རེད། སེམས་པ་ཚང་མ་སེམས་བཟང་པོ་བྱས་གཅིག་གིས་གཅིག་ལ་བརྩི་བཀུར་བྱས་ཏེ་ཞེ་དྲག་གལ་ཆེན་པོ་རེད། དེ་འདི་དེ་དང་པོ་དེ་ཆོས་ཟེར་མཁན་དེ་གཙོ་བོ་སེམས་ལ་ཐུག་ཡིན་ཏེ། སེམས་དེ་ལ་ཡང་སོ་སོ་དེ་སེམས་བཟང་པོ་ཟེར་ཏེ་ཞེ་དྲག་གལ་ཆེན་པོ། གཞན་ལ་གནོད་འཚེ་སྤང་ཡག་དེ་གཅིག་བྱས། དེ་ལས་ལྷག་བྱུང་ན་གཞན་ལ་ཕན་ཐོགས་ཡག་དེ་རིམ་པ་གཉིས་པ་བྱས་དེ་ཞེ་དྲག་གལ་ཆེན་པོ་རེད། དེ་ནི་དེ་འདྲ་ཡིན་དུས་ད་ཆོས་ཆོས་ཟེར་མཁན་དེ་དེ་ག་སློབ་སྦྱོང་བྱེད་ཆགས་ཡོད་མ་རེད། སློབ་སྦྱོང་བྱེད་པའི་མཉམ་པོ་ལ་སེམས་དེ་འདུལ། སེམས་འདུལ་ཡ་དེ་ང་རང་སངས་བཅོམ་ལྡན་འདས་འདུལ་བ་གསུངས་པ་དེ་སེམས་འདུལ་བ་དེ་གསུངས་ཡོད་རེད། དེ་སེམས་འདུལ་ཟེར་མཁན་དེ་སེམས་ངན་པ་དེ་དང་སེམས་ང་རང་ཚོ་གི་དེ་སེམས་གྱོང་པོ་ཡོད་བསྡད་པ་དེ་འདུལ་ཐུབ་ཀྱི་ཡོད། སེམས་གྱོང་པོ་དེ་སེམས་ཨ་ནི་ཅིག་གི་ཁ་སོ་རེད། སེམས་བཟང་པོ་ཅིག་དང་སེམས་ཡ་རབས་ཅིག་དང་ཨ་ནི་སེམས་དེ་མི་ཡ་རབས་ཅིག་ཆགས་ཐུབ་ཡ་ཞེ་དྲག་གལ་ཆེན་པོ་རེད། དེའི་དོན་དག་ལ་ང་རང་ཚོ་ཆོས་སྒྲུབ་ཀྱི་ཡོད་རེད་བ། ང་རང་ཚོ་ཚང་མས་ཆོས་ཟེར་དེ་གཙོ་བོ་དེ་རེད། ཅི་སྟེ་ཅི་སེམས་དེ་ལ་ཡང་ང་རང་ཚོ་གི་ད་ཅིག་གི་སེམས་དེ་ལ་ཡང་ཅིག་སྣ་མིན་སྣ་ཚོགས་བྱས། སེམས་ཁ་ཤས་ནི་ང་རང་ཚོ་གི་ད་ཅིག་གི་སེམས་བཟང་པོ་ཡིན་ན་ཡང་དེ་ལ་ཡང་ང་རང་ཚོ་གི་ཅིག་སེམས་བཟང་པོ་དེ་ལ་ཡང་ཅིག་ཡག་སྡུག་མང་པོ་ཅིག་བཤད་བསྡད་ཡོད་རེད་བ། ད་དེ་འདྲ་ཡིན་དུས་དེ་ལ་ཡང་ད་གོམ་པ་རིམ་པ་མང་པོ་བྱེད་དུས། ཐེག་པ་ཆུང་ངུ་ཐེག་པ་ཆེན་པོ་ཐེག་པ་ད་ང་རང་ཚོ་གི་ཐེག་པ་རིམ་པ་གསུམ་ཞུ་བ་ཅིག་གསུངས་བསྡད་ཡོད་རེད། མཚམས་མཚམས་ཐེག་པ་རིམ་པ་དགུ་གསུངས་ཡོད་རེད། ད་དེ་སང་ཐེག་པ་རིམ་པ་དགུ་པ་ཟེར་དེ་ང་རང་ཚོ་རྫོགས་ཆེན་གྱི་ལམ་ཆགས་བསྡད་ཡོད་རེད། ག་རེ་ཟེར་མ་ཧཱ་ཨ་ནུ་ཨ་ཏི་ཟེར་གཅིག་དང་དེ་ནས་ཉན་ཐོས་བྱང་སེམས། དེ་ནས་ག་རེ་ཟེར་ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། བྱང་སེམས་ཀྱི་ཐེག་པ་ཟེར། དེ་ནས་ཀྲི་ཡ་ཨུ་པ་ཡོ་ག་ཟེར། དེ་མ་ཧཱ་ཨ་ནུ་ཨ་ཏི་ཟེར་ཐེག་པ་རིམ་པ་དགུ་བཤད་ཡོད་པ། དེ་ཐེག་པ་རིམ་པ་དགུ་པ་ཟེར་མཁན་དེ་ང་རང་ཚོ་རྫོགས་ཆེན་གྱི་ཆགས་བསྡད་ཡོད་རེད། དགུ་པ་དེ། ད་དེ་ཡིན་དེ་ཚོ་ཚང་མ་ང་རང་ཚོ་དེ་རྫོགས་ཆེན་ཆོས་ཉམས་ལེན་བྱེད་མཁན་དེ་གཙོ་བོ་ཐེག་པ་རིམ་པ་དགུ་པ་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་ཉམས་ལེན་བྱེད་ཐུབ་དགོས་ཀྱི་ཡོད་རེད། ད་དེ་སྒྲུབ་པ་བྱེད་པ་ལ་དེ་ཚང་མ་དེ་གོ་རིམ་བྱས་ནས་དེ་ད་བཤད་གྲྭ་འགྲོ་ན་ད་བཤད་གྲྭ་གི་ད་ག་རང་ཚོ་གི་ཨ་ནི་ཅིག་གཞུང་ལུགས་དེ་ཚང་མ་གཞུང་དེ་ཚོ་ཡག་པོ་ཅིག་གཟིགས། དེ་ནས་སྒོམ་ཉམས་ལེན་བྱེད་མཁན་གྱི་གྲྭ་ཚང་ནང་ཡིན་ན་ཅིག་ཆོ་ག་ཕྱག་ལེན་དེ་ཚོ་མུ་མཐུད་ནས་དེ་ནས་ག་རེ་ཟེར་རེད། བསྐྱེད་རྫོགས་རྫོགས་ཆེན་ཚང་མ་ཡོད་པའི་ཅིག་ཐོག་ནས་ཨ་ནི་གལ་ཆེན་པོ་བྱས་ཏེ་ཞེ་དྲག་གལ་ཆེན་པོ་ཅིག་བྱས། དེ་ནས་དང་པོ་དེ་ལ་རབ་ཏུ་བྱུང་ན་ནི་དེ་ནས་རེད། ད་ཅིག་ལོ་གསུམ་ཟླ་གསུམ་མཚམས་བསྡད་དུས་ཞེ་དྲག་ཡག་པོ་འདུག་ཨ། དཔེ་ཆ་དེ་ཤེས་མཁན་འདྲ་པོ་ཞིག་ལོ་གསུམ་ཟླ་གསུམ་བསྡད་དུས་ཞེ་དྲག་ཡག་པོ་རེད། དཔེ་ཆ་ཞེ་དྲག་ལྟ་མ་ཐུབ་པའི་ཅིག་ན་ད་ཅིག་སོ་སོ་ཉམས་ལེན་བྱེད་འདོད་ཡོད་ན་ལོ་གསུམ་ཟླ་གསུམ་མཚམས་བསྡད་ནས་ད་ཞེ་དྲག་གི་ཡག་པོ་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་ཚང་མ་ཁྱེད་རང་ཚོ་གོ་སྐབས་དེ་ད་ང་རང་ཚོ་མི་ཚེ་དེ་དལ་འབྱོར་18་ཚང་མི་ལུས་རིན་པོ་ཆེ་དེ་ང་རང་ཚོ་གི་རྟག་པ་བརྟན་པ་ཡོད་མ་རེད། གནས་སྐབས་ཀྱི་ང་རང་ཚོ་གོ་སྐབས་ཆགས་བསྡད་ཡོད་རེད། གནས་སྐབས་རག་པའི་གི་མི་ཚེ་བཟང་པོ་དེ་ག་རེ་ཟེར་ད་གང་མྱུར་ང་རང་ཚོ་འཆི་བ་མི་རྟག་ཟེར་བ་དེ་ཡོང་མི་སྲིད་པ་ཡིན་པའི་ཆ་ནས་དེ་ང་རང་ཚོའི་ལུས་འདི་ཡང་སྟོང་འགྲོ་རེད་བ། དེ་མ་སྟོང་གི་བར་དུ་ལ་ང་ཚོ་ཚང་མས་ཀྱི་ནི་ཆོས་སྒྲུབ་པའི་གོ་སྐབས་རག་པ་དེ་གོ་སྐབས་དེ་ཡང་མི་རྟག་པ་ཡིན་པ་ཤེས་ནས་དེ་ལ་ཡང་མི་རྟག་པ་ཡིན་པ་ངོ་ཤེས་ནས་གལ་ཆེ་ཤོས་དེ་ཁྱེད་ཚོ་ཚང་མ་གི་ཆོས་སྒྲུབ་པའི་ལ་ཨ་ནི་གོ་སྐབས་དེ་ཡོད་པ་དེ་ཨ་ནི་ང་རང་ཚོ་ཆུད་ཟོས་སུ་མ་འགྲོ་བ་བྱས་ནས་ཚང་མས་ཀྱི་དུས་དང་རྣམ་པ་ཀུན་ཏུ་དེ་ནི་ཆོས་བློ་ཆོས་སུ་འགྲོ་བ་ཆོས་ལམ་ལ་འགྲོ་བ་ལམ་ལ་བར་ཆད་མེད་པ་ཟེར་ང་རང་རྩ་བ་སྨོན་ལམ་རྒྱབ་པ་ནང་བཞིན་དེ་ནི་ཚང་མས་ཀྱི་དེ་ལུགས་དགོངས་པ་བཞེས་རོགས། ཨ་ནི་དཔེ་ཆ་ལྟ་མཁན་ཚོས་དཔེ་ཆ་ལྟ་ཅིང་དེ་ག་ཟེར་ཅིག་ད་ཅིག་ཤེས་སོང་ཟེར་ཅིག་གྲངས་ཀ་ལང་ཡ་ཅིག་དང་ཅིག་ནི་ལག་ཁྱེར་བྱེད་རོགས་ཟེར་མ་ཡིན་པ་ཅིག་ཁོ་རང་ཚོ་ག་རང་ཚོ་གི་ཤེས་པ་དེ་ཨ་ནི་ཆོས་ག་རང་ཚོ་སྦྱངས་པ་དེ་ཨ་ནི་དེ་ག་རེ་ཟེར་རེད། སྒོམ་དང་འབྲེལ་བ་བྱེད་ཐུབ་པ་བྱེད་རོགས། དེ་ང་རང་ཚོ་སྒོམ་བྱུང་དང་ཨ་ནི་དེ་ག་རེ་ཟེར་རེད། ང་རང་ཚོ་ཤེས་དེ་དཔེ་ཆ་གི་གཞུང་དེ་སྒོམ་རྒྱག་མ་ཐུབ་ན་དེ་ནི་ཡང་ང་རང་ཚོ་ཤེས་པ་དེ་ཡང་ཞེ་དྲག་གོ་ཆོད་ཀྱི་མེད་རེད། ཨ་ནི་སྒོམ་རྒྱག་དེ་ཞེ་དྲག་གལ་ཆེན་པོ་རེད། དེ་འདྲ་བཤད་གྲྭ་བ་ཚོ་ཡིན་ན་དེ་ག་དཔེ་ཆ་སྦྱང་གཅིག་པུ་མ་ཡིན་པ་བྱས། དེ་མཉམ་པོ་ལ་སྒོམ་རྒྱག་ཞེ་དྲག་གལ་ཆེན་པོ་རེད། ཤེས་པ་དེ་སྒོམ་ཤེས་བྱེད་དགོས་རེད། སྒོམ་དགོས་རེད། བྱེད་དུས་དེ་ནི་སྒོམ་ཟེར་མཁན་དེ་ང་རང་ཚོ་གལ་ཆེ་ཤོས་ནས་ད་ཅིག་སྔ་འགྱུར་རྙིང་མ་ལ་སྒོམ་དེ་ཞེ་དྲག་གལ་ཆེན་པོ་རེད། དེ་སྒོམ་བྱེད་དེ་ཞེ་དྲག་གལ་ཆེན་པོ་རེད། དེ་ནི་སྒོམ་ཟེར་མཁན་དེ་ང་རང་ཚོ་ཐབས་ཤེས་ཅིག་གི་ནང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་ཐབས་ཤེས་ཁྱད་ཆོས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་ཚང་མ་སྒོམ་ཉམས་ལེན་གནང་ཡ་ཞེ་དྲག་གལ་ཆེན་པོ་རེད། ཅི་སྟེ་ཞོགས་ཀས་ལ་ཡིན་ན་ཁ་འདོན་བྱས་པ་ཡིན་ན་ཞོགས་ཀས་ཞོགས་ཚོགས་ལ་རེད། དེ་ནི་དགོང་དག་ལ་གསོལ་ཁ་རེད། དེ་ནི་ཚིག་བརྗོད་25་དེ་མ་ཆད་པ་བྱེད། དེ་ནི་ཅིག་དེ་དང་རྣམ་པ་ཀུན་སོ་སོ་ཡིན་ན་ཁ་འདོན་འདོན་ཡ་ཡོད་བསྡད་པ་བྱེད། གྲྭ་པ་ཚོ་ཡིན་ན་སྔ་དྲོ་གི་ཁ་འདོན་དགོང་དག་གི་ཁ་འདོན། དེ་ནི་ཕྱི་དྲོ་ལ་སུ་ལ་གསོལ་ཁ་ཡོད་པ་བྱེད། དེ་ནི་ཚེས་བཟང་དུས་བཟང་ཚང་མ་ཟེར། དེ་ནི་ཅིག་དགེ་སློང་དགེ་ཚུལ་ཡོད་པའི་དེ་འདྲ་ཡིན་ན་དེ་ནི་ཚེས་བཅུ་གསོ་སྦྱོང་དང་། དེ་འདྲ་ཚོ་ཚང་མ་ཅིག་མ་ཆད་པ་བྱས་ན་ཞེ་དྲག་ཡག་པོ་ཡོད་རེད་བསམ་བསམ་འདྲ་པོ་ཞིག་འདུག་ར། དེ་འདྲ་ཅིག་རེད། དེ་གཞན་པ་མང་པོ་ཅིག་ཞུ་ཡ་མེད། ཨ་ནི་གལ་ཆེ་ཤོས་དེ་ཚང་མ་འདི་ན་ཡོད་བསྡད་པ་ཚང་མ་དེ་ཐུགས་མཐུན་ཁྲིམས་གཙང་། དེ་ཚང་མ་ཅིག་གཅིག་གཅིག་ལ་ཡ་བརྩི་བཀུར་བྱེད། གཅིག་གཅིག་ལ་ཡ་གུས་ཞབས་དང་གཅིག་གཅིག་ལ་ཡ་ཡིད་ཆེས། དེ་བྱས་ཞེ་དྲག་ཡག་པོ་རེད། མཁྱེན་སོང་། ཨ་ནི་མཁན་པོ་རྣམ་པ་ཚོ་དབུ་ཁྲིད་པའི་ཐོག་ནས་ཨ་ནི་ རྒྱུན་ལས་ཀྱི་ལས་བྱེད་རྣམ་པ་ཚང་མ་གིས་དགོན་པ་འདི་ན་ཡོད་བསྡད་པའི་གི་དགེ་འདུན་རྣམ་པ་ཚོ་རེད། དེ་ནང་བཞིན་གྱི་ཁོར་ཡུག་སྲུང་སྐྱོབ་ཚང་མ་བདག་འཛིན་གཅེས་སྐྱོང་ཡག་པོ་གནང་རོགས་ཅེས་ཞུ་བ་དེ་ཡིན། འདི་ཁྱེད་རང་ཚོ་ཚང་མས་ཀྱི་བདག་པོ་རྒྱག་དགོས་ཞེས། ང་ཚོ་ཚང་མས་ཀྱི་ང་ཡིན་ན་འདི་ལོ་20 30་བསྡད་ཀྱི་འདི་ཚང་མ་ཡ་དཀའ་ལས་འདྲ་པོ་རྒྱབ་ཅིག་དེ་རྨང་གཞི་འདྲ་པོ་ཞིག་བཏིང་ཞིག་དེ་མཐའ་མ་ཞིག་གང་དྲག་དྲག་འདྲ་པོ་བྱས་པ་རེད། དེ་ད་ང་རང་འདི་ལ་ལྷག་པའི་ཐབས་ཤེས་བྱེད་མི་འདུག་དེ་མ་བྱེད་ཐབས་ཤེས་གང་བྱེད་བསྡད་པ་རེད། ད་ཡིན་ན་གྲྭ་ཚང་དེ་ན་ནིང་ད་བར་ཁང་པ་འདི་རྙིང་པ་ཆགས་ནས་གསར་པ་ཡར་བཟོ་དགོས་ཡོད། གསར་པ་བཟོས་ནས་ད་ལྟ་ཡག་པོ་ཆགས་ཡོད་ས་རེད། དེའི་ཐོག་ཁ་ལ་ཁང་པ་གཅིག་རྒྱབ་ཐུབ་ཡ་གཅིག་དང་དེ་བཤད་གྲྭ་དེ་མར་གཏོར་ནས་བཤད་གྲྭ་དེ་གསར་པ་གཅིག་བཞེངས་ཐུབ་ན། ད་དེ་ནས་ག་ལེ་ག་ལེ་ང་རང་ཚོ་སྒྲུབ་གྲྭ་ཞིག་གནང་ཐུབ་ན་སྒྲུབ་གྲྭ་གཅིག་བཤད་ཐུབ་ན་ད་ཡ་རེད་བ། ད་གལ་ཆེ་ཤོས་དེ་ཡོད་པ་དེ་ཚང་མ་བདག་པོ་ཡག་པོ་རྒྱབ། ཨ་ནི་ཚང་མས་ཀྱི་དཔེ་ཆ་འདང་ངེས་དཔེ་ཆ་ཡག་པོ་གཟིགས་རེད་བ། ཨ་ནི་གཅིག་བསྡད་ན་དཔེ་ཆ་ལྟ་ཚར་ན་འགོ་བཙུགས་ཚར་ན་མཇུག་མ་བུད་བར་དུ་མཐའ་སྐྱོང་བ་དེ་ཞེ་དྲག་གལ་ཆེན་པོ་རེད། དེ་ནས་ཡང་དཔེ་ཆ་དེ་འགོ་ལོ་གཅིག་ཙམ་ལོ་གཉིས་པ་འགྲོ་བཞིན་དེ་ཡང་འཕྲོ་བརླག་འགྲོ་གི་འདུག་བ། དེ་རེད། ད་སྤྱིར་བཏང་མི་ཚེ་གཅིག་ལ་ནང་གཅིག་ཚོང་པ་རེད། དེ་ནས་ཞིང་པ་རེད། འབྲོག་པ་རེད། དེ་ནས་སྤྱིར་བཏང་ང་རང་ཚོ་ཁྱིམ་པ་ཟིང་ལུས་དེ་འཛམ་ང་རང་ཚོ་བསྐལ་པ་སྟོང་ཕྲག་མང་པོ་ལ་ང་ཚོ་མི་ཚེ་མང་པོ་སྐྱེལ་ཚར་རེད། འཇིག་རྟེན་པ་ནས་སྐྱེལ་ཚར་རེད། དུད་འགྲོ་ལ་སྐྱེལ་ཚར་རེད། ཡི་དྭགས་ལ་སྐྱེལ་ཚར་རེད། ལྷ་ས་ལ་སྐྱེལ་ཚར་རེད། ཚང་མ་སྐྱེལ་ཚར་རེད། དེ་ཡིན་ན་ཡང་འགྲོ་བ་རིགས་དྲུག་གི་ནང་ལ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་རྟེན་བཟང་ཤོས་དེ་དམྱལ་བ་གི་རིགས་དེ། དམྱལ་བ་ཆགས་ཡོད་མ་རེད། དུད་འགྲོ་ཆགས་ཡོད་མ་རེད། ཡི་དྭགས་ཆགས་ཡོད་མ་རེད། ལྷ་མ་ཡིན་ཆགས་ཡོད་མ་རེད། ལྷ་ཆགས་ཡོད་མ་རེད། མི་དེ་ཆགས་རེད། མིའི་ལུས་རྟེན་དེ། མིའི་ལུས་རྟེན་དེ་ཡང་མི་ལུས་18། དལ་བ་18། དལ་འབྱོར་18་ཙམ་མི་ལུས་རིན་པོ་ཆེ་ཟེར་ནས་ད་ལྟ་ཁྱེད་རང་ཚོ་ཐོབ་བསྡད་པའི་མི་ལུས་འདི་ཆགས་ཡོད་རེད། ད་འདི་ཐོབ་པའི་གོ་སྐབས་འདི་ལ་ཁྱེད་རང་ཚོ་ཚང་མས་འདི་གོ་སྐབས་འདི་འཕྲོ་བརླག་མ་བཏང་བ་བྱས་ནས། ཁྱེད་རང་ཚོ་ཆོས་སྒྲུབ་པའི་གོ་སྐབས་འདི་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་འདུག་བ། ཆེད་དུ་གོ་སྐབས་འདི་འཕྲོ་བརླག་མ་འགྲོ་བ་བྱས་ནས། ད་ཅིག་སོ་སོ་སོ་ཕར་གྲོང་པ་ནང་ལ་འགྲོ་ནས་དེ་ནས་ཡང་ཅིག་གི་འཇིག་རྟེན་པའི་གི་ལས་ཀ་ལ་ཡང་ཅིག་གི་དེ་འདྲའི་གི་ཐོག་ལ་ཡང་ཅིག་གོ་སྐབས་ཤོར་ནས་འཇིག་རྟེན་པའི་གི་ལས་ཀ་ལ་དེ་འདྲའི་ལ་ཡང་མགོ་མ་འཁོར་བ་བྱས་ནས། ད་རང་ཚོ་ཆོས་སྒྲུབ་པའི་གོ་སྐབས་རག་པ་འདི་འདི་གོ་སྐབས་འདི་བཟང་པོ་ཅིག་ཡིན་བསམ་ནས་ཚང་མས་ཀྱི་མུ་མཐུད་ནས་ནི་དཔེ་ཆ་སྦྱང་ངེས་དཔེ་ཆ་སྦྱང་། ཆོ་ག་ཕྱག་ལེན་སྦྱང་ངེས་ཆོ་ག་སྦྱང་། ཉམས་ལེན་བྱེད་ངེས་ཉམས་ལེན་བྱེད། མཚམས་བསྙེན་སྒྲུབ་བྱེད་ངེས་མཚམས་བསྙེན་སྒྲུབ་བྱས་ནས་དགོན་པ་འདི་ནང་བསྡད་ནས་ཅིག་ཆོས་སྒྲུབ་ནས་ཅིག་ཁུངས་འཁྱོལ་བ་ཅིག་བྱས་ནས་བ། དེ་བྱས་ནས་ཞེ་དྲག་གལ་ཆེན་པོ་རེད། མཁྱེན་སོང་ངས། དེ་འདི་གལ་ཆེ་ཤོས་ཁྱེད་རང་ཚོ་ཆུང་ཆུང་ཚོ་ད་ང་གཅིག་ཤེས་སོང་ཟེར་ལམ་སང་ཕར་འགྲོ་ནས་བཞག་བཞག་བྱེད་མ་རེད། ང་རང་འདི་ཆོས་ཟེར་མཁན་དེ་ང་རང་ཚོ་གི་གཞི་རིམ་སློབ་གྲྭའི་གི་སློབ་སྦྱོང་ཆགས་ཀྱི་ཡོད་མ་རེད། ཆོས་ཟེར་མཁན་དེ་ང་རང་ཚོ་མི་ཚེ་ནང་སྒྲུབ་དགོས་ཡ་ཆགས་འདུག་དེ་ཡིན་དུས་དེ་སྒྲུབ་ནས་ང་རང་ཚོ་ཆོས་དེ་སྦྱངས་ཏེ་དགོན་པ་འདི་འདྲ་སྦྱངས་ནས་བཤད་གྲྭ་རེད། གྲྭ་ཚང་རེད། སྦྱངས་དང་སྦྱངས་པའི་མཐའ་མ་དེ་ང་རང་ཚོ་དགོན་པ་འདི་ན་ག་རེ་ཟེར་ང་རང་ཚོ་གི་ཆོས་འདི་ནང་ཕར་དགོན་པ་འདི་ལ་ཕར་ཞབས་ཕྱི་ཞུ་ཐུབ་ཡ་ཅིག་དང་ང་རང་ཚོ་གི་ལོ་རྒྱུས་འདི་ནང་ལ་ཕར་ག་རེ་ཟེར་རེད། འཇིག་རྟེན་གཏམ་དཔེ་ལས་ན་བ་དེ་ཚོ་བ་ཕྱུགས་དང་ར་དེ་ཚོ་གི་རྩྭ་ཟ་བས་ན་ལུད་དེ་རྩྭ་ཟ་ཟེར་ནས་ལུད་བཏང་ན་ནི་ལུད་དེ་གི་རྩྭ་ལ་ཡང་རྩྭ་སྐྱེ་ཡ་བེད་སྤྱོད་ཡོད་རེད་བ། ཕན་ཐོགས་ཡོད། དེ་ནང་བཞིན་ཁྱེད་རང་ཚོ་གི་སློབ་སྦྱོང་དང་གོ་སྐབས་དེ་ཚང་མ་འདི་ནང་ལ་རག་གི་ཡོད་རེད། རག་པའི་རྗེས་ལ་དགོན་པ་འདི་ལ་ཞབས་ཕྱི་ཞུ་ཡ་ཡག་པོ་ཞེ་དྲག་ཡོད་རེད། མཁྱེན་སོང་། དེ་ཡིན་དུས་མུ་མཐུད་ནས་ཞབས་ཕྱི་ཞུ། དགོན་པ་ནང་བསྡད། ཆོས་སྒྲུབ། ཉམས་ལེན་བྱེད། མཚམས་བསྙེན་སྒྲུབ་བྱེད། དཔེ་ཆ་ལྟ། དགོན་པར་ཞབས་ཕྱི་ཞུ། དེ་ལས་ལྷག་པའི་གི་འཛམ་བུ་གླིང་འདི་ནང་ལ་ཡང་ལྷག་པའི་གོ་སྐབས་ཅིག་རག་ཡོད་མ་རེད། དེ་ཡིན་དུས་འདི་འདྲའི་གོ་སྐབས་དེ་རག་པ་དེ་དེ་གོ་སྐབས་དེ་ག་ཤིན་ཏུ་རྩ་ཆེན་པོ་ཡིན་ཟེར་ནས་རིན་ཐང་ཆེན་པོ་ཡིན་པ་ཅིག་ངོ་ཤེས་པ་བྱས་ཞེ་དྲག་གལ་ཆེན་པོ་རེད། གང་དེ་ཉིད་ནི་མཁན་རིན་པོ་ཆེ་མཁན་པོ་འཇམ་དཔལ་རེད། དེ་ནང་བཞིན་ཨོ་རྒྱན་ངའི་བུ་ཨོ་རྒྱན་རིག་འཛིན་གྱིས་ད་མུ་མཐུད་བཏགས་ཡོད་རེད། ནི་ཁོ་རང་འགན་ཆ་ཚང་བཞེས་ཡོད་རེད། ངས་འགན་ཆ་ཚང་སྤྲད་བཞག་ཡོད། དེ་མཁན་པོ་འཇམ་དཔལ་རེད། དེ་ནི་མཁན་པོ་འབའ་བ་རེད། དེ་ནང་བཞིན་གྱི་དེ་ནི་མཁན་པོ་འཇིགས་མེད་རེད། དེ་ནི་རྒན་བརྩོན་འགྲུས་རེད། དེ་ལ་སོགས་པ་ད་ལྟ་ཁོང་རྣམ་པ་ཚང་མ་རྒྱུན་ལས་ཚོ་རྒན་པ་མང་པོ་འདུག་ཚང་མས་ཀྱི་འགན་ཧུར་ཐག་ཧུར་ཐག་བཞེས་བསྡད་འདུག་མུ་མཐུད་ནས་ཚང་མས་འགན་ཡག་པོ་ཅིག་བཞེས་རོགས་གྱིས། དེ་ང་ཡིན་ན་ཕྱི་ལོགས་ཅིག་ལ་ཐེངས་མ་གཅིག་གཉིས་ཅིག་ཕར་བཅར། དེ་ལྷོད་ལྷོད་འདྲ་པོ་ཅིག་བསྡད་རེད་བ། དེ་འདི་འདྲ་ཀྱང་ཅིག་རེད་མ་རེད། དེ་གཞན་པ་ཅིག་ཞུ་ཡ་མི་འདུག་ད་གཙོ་བོ་ད་རེས་འདི་ལ་ཞེ་དྲག་གི་ཅིག་ཁ་སོ་རེད། ལྷོད་ལྷོད་འདྲ་པོ་ཅིག་ཡོང་ཡ་ཆ་ཞིག་ཡིན། དེ་ཡིན་དུས་ད་སང་ཉིན་གནངས་ཉིན་དུས་ཚོད་བྱུང་ན་ང་ཚོ་ཚང་མ་ཐུགས་སྤྲོ་འདྲ་པོ་ཅིག་ཉི་མ་ཁ་ཤས་ཤིག་ལྷོད་ལྷོད་ཅིག་ལ་འདྲ་པོ་ཡག་ཅིག་བཏང་། ལྷོད་ལྷོད་ཅིག་ག་རང་ཚང་མ་ལྷོད་ལྷོད་ཅིག་ཐུགས་སྤྲོ་འདྲ་པོ་བཏང་དེ་བྱས་ན་བསམ་སོང་བ། དེ་ཡིན་འདྲ་པོ་ཅིག་དེ་ནི་གལ་ཆེ་ཤོས་དེ་ད་ཅིག་ཁྱེད་ང་ཚོ་ཚང་མ་ལྷན་འཛོམས་བྱེད་ཡ་གལ་ཆེན་པོ་ཅིག་ཐུགས་སྤྲོ་ཞིག་ན་ནིང་ང་ལོ་50་ཡོང་ཐུབ་སོང་། ད་དེ་འདྲ་ཡིན་དུས་མ་འོངས་པ་ལ་དེ་འདྲ་ཡོང་མ་སྲིད་པ། ད་ད་ལྟ་གོ་སྐབས་ཡག་པོ་དེ་ད་ང་རང་ཚང་མ་ཅིག་དེ་དགའ་སྤྲོ་ལྡན་པའི་ཐོག་ནས་ཚང་མ་གི་ཐུགས་སྤྲོ་འདྲ་པོ་ཅིག་ལྡན་ནས་དེ་ཡང་ང་རང་ཚོ་ད་ལྟ་གོ་སྐབས་རག་པ་དེ་གོ་སྐབས་དེ་བཟུང་བྱས་ན་ཡག་པོ་འདུག་བ། དེ་མ་འོངས་པར་ཅིག་ཡོང་གི་རེད་ཡོང་གི་རེད་བསམ་ཅིག་རེ་བ་བརྒྱབ་ནས་བསམ་ད་རེ་བ་ཡོད་ན་ཡང་མ་འོངས་པ་ལ་དེ་རེ་བ་ནང་བཞིན་འགྲུབ་མ་འགྲུབ་ཅི་ཤེས་རེད་བ། ཅིག་མི་རྟག་པ་ཟེར་མཁན་དེ་དུས་ནམ་ཡང་ཡོང་མ་སྲིད་པ་མ་རེད་བ། དེ་ཡིན་དུས་དེ་ཚོའི་ཐོག་ལ་ད་ལྟ་ཡོད་པའི་གོ་སྐབས་དེ་ང་ཚོ་གོ་སྐབས་དེ་ཟིན་བྱས་དེ་ལ་ཡང་ང་རང་ཚོ་གི་དེ་ཉི་མ་ཁ་ཤས་ཤིག་ལྷོད་ལྷོད་བྱས་ན་བསམ་བསམ་འདྲ་བྱུང་། དེ་ཡག་དེ་ཚང་མ་ཁྱེད་རང་ཚོ་ཚང་མ་ཡག་པོ་འདུག་ཨ། རྙིང་པ་ཚོ་ནི་སྙིང་རྗེ། ཁྱེད་རང་ཚོ་ཚང་མ་སྔོན་མ་ནང་བཞིན་བསྡད་ཤག་གསར་པ་ཁ་ཤས་གྲྭ་པ་གསར་པ་རེད། ཁྱེད་རང་ཚོ་ཚང་མ་དེ་ཁྱེད་རང་ཚོ་གི་ཁ་སང་བསོད་ནམས་དབང་ཐང་ཆེན་པོ་རེད། དེ་རྫོགས་ཆེན་དགོན་པ་ནང་སླེབས་དུས་བསོད་ནམས་དབང་ཐང་ཆེན་པོ་རེད། ལྷག་པར་དུ་ཆོས་གོ་སྐབས་སྒྲུབ་ཆོས་སྒྲུབ་པའི་གོ་སྐབས་རག་པ་དེ་ཁོ་རང་བསོད་ནམས་དབང་ཐང་ཆེན་པོ་རེད། དེ་གི་ནང་བཞིན་ནས་རྫོགས་ཆེན་དགོན་པ་ནང་བསྡད་ནས་ཆོས་ཉམས་ལེན་བྱས་བྱུང་བ་དེ་ང་རང་ཚོ་གི་རྫོགས་ཆེན་དགོན་པ་དེ་དེ་ག་ཚོད་དགོན་པ་དེ་ཆགས་བསྡད་ཡོད་མ། ང་རང་ཚོ་ལོ་རྒྱུས་ལྡན་པའི་ ལོ་ངོ་500་དེ་འདྲ་ཐུགས་ཆེན་གྱི་ལོ་རྒྱུས་ཁྱད་པར་ཅན་གྱི་དགོན་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེའི་ང་རང་ཚོ་དགོན་པ་དེ་དམིགས་བསལ་ཡིན་པ་དེ་དང་ཁྱད་ཆོས་ཡོད་པ་ཞིག་ལོ་རྒྱུས་ལྡན་པའི་དགོན་པ་ཞིག་ཡིན་པ་ཞིག་ཐོག་ནས་ང་རང་ཚོ་ཚང་མ་ངོ་ཤེས་ནས་ཚང་མ་གིས་དེ་ལ་ཡང་ཧ་ཅང་གི་སྤྲོ་བ་སྐྱེ་དགོས་པའི་གཅིག་དང་། ཨ་ནི་ཧ་ཅང་གི་དེ་ཡང་གོ་སྐབས་བཟང་པོ་ཡིན་པ་དེ་ངོ་ཤེས་དགོས་པ་དེ་ཞེ་དྲག་གལ་ཆེན་པོ་རེད། མཁྱེན་སོང་། དེ་ག་ས་སློབ་སྦྱོང་བྱེད་ས་ཅིག་འགྲོ་ནས་དབྱིན་ཇི་ཤེས་སོང་ཟེར་གྱི་རིག་གནས་ཤེས་སོང་འགྲིག་གི་མ་ཁོ་སྦྱང་ས་དེར་ཁྱད་པར་རེད་བ། དེ་ཡིན་ན་ང་རང་ཚོ་རྫོགས་ཆེན་དགོན་པ་ཡིན་ན་ད་རྫོགས་ཆེན་གྱི་གང་ལྟར་དཔལ་སྤྲུལ་རིན་པོ་ཆེ་འཇུ་མི་ཕམ་རིན་པོ་ཆེ་དེ་ནང་བཞིན་རྫོགས་ཆེན་གྱི་མཁན་སྤྲུལ་དེ་ནི་རྫོགས་ཆེན་གྱི་ད་ང་རང་ཚོ་ང་གི་བསམ་གྱིས་མི་ཁྱབ་པའི་བླ་མ་མང་པོ་ཕེབས་ཡོད་དེ་ཚང་མ་རྫོགས་ཆེན་གྱི་ང་རང་ཚོ་གི་ལོ་རྒྱུས་ནང་ཡོང་བསྡད་པ་ཤ་སྟག་རེད་རོ། ད་དེ་དང་འབྲེལ་བ་ཅིག་ཐོག་ནས་ང་ཚོ་དགོན་པ་འདི་ནང་ལ་བཤད་གྲྭ་གཞིར་བཟུང་བ་གི་ང་རང་ཚོ་རྫོགས་ཆེན་བོད་ཀྱི་གཞིར་བཟུང་བ་གི་དེ་དང་འབྲེལ་བའི་ཐོག་ནས་འདི་ནང་ལ་བཤད་གྲྭ་བཙུགས་ཡོད་རེད། རྫོགས་ཆེན་གྱི་དགོན་པ་ཡོད་རེད། དགོན་པ་དང་འབྲེལ་བ་ཞིག་ང་རང་ཚོ་འདི་མ་དགོན་ཆགས་བསྡད་ཡོད་རེད། དེ་ཡིན་ཙང་ད་དུང་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་སྔོན་མ་གསུངས་ཟིན། ང་ཚོས་ང་དང་ངའི་པཱ་ལགས་ཚོ་སྐུ་ཕྲེང་མཇལ་བའི་སྐབས་ལ་ཉི་མ་ཉི་མ་རེད། དེ་དགོན་པ་མ་རྒྱས་གོང་དུ་རྒྱལ་བ་རིན་པོ་ཆེས་གསུངས་སོང་། སྐུ་མདུན་གྱིས་གསུངས་སོང་། འདི་ཀོ་ལི་གྷལ་རྫོགས་ཆེན་དགོན་པ་དེ་རྙིང་མ་གི་མ་དགོན་ཡིན་ད་གསུངས་སོང་། དེ་འདྲ་གསུངས་ཏེ་དམིགས་ཡུལ་ཅིག་རང་སོ་བརྡབ་དགོས་རེད། ད་དེ་འདྲའི་འདི་ང་རང་ཚོ་ཡོང་ཡ་ལ་རྙིང་མ་གི་མ་དགོན་ཟེར་བའི་དེ་རྙིང་མ་མ་དགོན་དེ་བྱུང་ས་མ་རེད། དེ་ཡིན་ན་ཡང་ང་རང་ཚོ་བསྡད་བསྡད་པ་དེ་སྤུས་དག་པོ་ཅིག་དང་དེ་ཡིན་དེ་ལ་ཡང་ང་རང་ཚོ་རིན་ཐང་ཡོད་པ་ཅིག་དེ་ངོ་ཤེས་ཞེ་དྲག་གལ་ཆེན་པོ་རེད། དེ་ནས་ཧ་ཅང་གི་ད་ཕྱི་ལོགས་ཀྱི་མཛེས་ལྗོངས་དང་དེ་ནས་གཅིག་ཁ་སོ་རེད། གཅིག་གི་ཁང་པ་དང་དེ་ཚོ་ཧ་ཅང་གྲ་རྒྱས་པོ་མེད་ནས་ནང་ལོགས་ལ་གཅིག་སློབ་སྦྱོང་དང་དེ་ནས་གཅིག་མཚམས་བསྙེན་སྒྲུབ་བྱེད་ཡ་དང་། ཨ་ནི་དེ་ནང་བཞིན་གྱི་ཆོ་ག་ཕྱག་ལེན་དང་དེ་ནང་བཞིན་གྱི་དཔེ་ཆ་དང་གཞུང་རིག་གནས་སྦྱང་དེ་ཚོ་གཙོ་བོ་གལ་ཆེ་གི་རེད་བ། དེ་དང་མཉམ་པོ་རེད། དེ་ནི་ནང་ལོགས་ལ་གཅིག་བཞུགས་ས་རེད། ཞལ་ལག་དེ་ཚོ་རེད། འཕྲོད་བསྟེན་རེད། ཨ་ནི་དེ་ཚོ་ཚང་མ་འཛིན་སྐྱོང་ཡག་པོ་ཡོད་བྱེད་ཡ་གལ་ཆེན་པོ་འདུག་དེ་མཉམ་པོ་དེ་ལ་དེ་ཚོ་དེ་འདྲ་ཅིག་འདུག་ད་དེ་འདྲའི་འདྲ་ཅིག་རེད། དེ་གཞན་པ་ཅིག་མང་པོ་ཅིག་ཞུ་ཡ་མེད། ད་ཚང་མ་གཅིག་གི་སློབ་གསོ་འདྲ་བོ་ཅིག་ཚང་མ་ཐུགས་མཐུན་ཁྲིམས་གཙང་། ཚང་མ་དེ་གཅིག་གཅིག་ལ་བརྩི་བཀུར་དང་ཨ་ནི་ཚང་མ་ལ་གཅིག་གི་ག་རེ་ཟེར་དགོས་རེད། བརྩི་བཀུར་གནང་དེ་ཞེ་དྲག་གལ་ཆེན་པོ་རེད། ལྷག་པར་དུ་དེ་ནི་འགན་འཁྱེར་མཁན་ཚང་མ་ལ་བརྩི་བཀུར་དང་དེ་ནང་བཞིན་ཁོང་ཚོ་གིས་བཀའ་སློབ་གནང་བ་དེ་ཚོ་ལ་བརྩི་འཇོག་བྱེད། དེ་ཚོ་ག་རེ་གསུངས་པ་དེ་ཉན། ཚང་མ་གིས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། གལ་ཆེ་ཤོས་དེ་ག་རེ་ཟེར་ན། ང་རང་ཚོ་གི་བསྟན་པའི་རྗེས་འཇུག་ཟེར། རྗེས་སུ་འཇུག་ནས་རྗེས་འཇུག་སྔོན་གྱི་སྟོན་པ་དེ་བཞིན་གཤེགས་པ་ག་འདྲའི་ཕེབས་པ་དེ་ནང་བཞིན་གྱི་ལམ་ཁ་དེ་ལེན་ནས་ང་རང་ཚོ་གི་དེ་བཞིན་དུ་ང་རང་ཚོ་རྗེས་སུ་འཇུག་པ་ཡིན་ན་དེ་ང་རང་ཚོ་རྗེས་འཇུག་ཆགས་ཀྱི་ཡོད་རེད་བ། དེ་རྗེས་འཇུག་ཟེར་དེ་ང་རང་ཚོ་གི་ད་འགོ་ཁྲིད་མཁན་ཚོ་གཅིག་གསུངས་འདི་དེ་བཀའ་སློབ་དང་བླངས་པ་དེ་བསླབ་པ་ནང་བཞིན་དེ་ཉན་གྱི་དེ་ལ་མུ་མཐུད་ནས་དེ་ང་རང་ཚོ་ཆོས་སྒྲུབ་པ་ཡིན་ན་དེ་ཉམས་ལེན་བྱེད་པ་ཡིན་དེ་ང་རང་ཚོ་རྗེས་འཇུག་ཆགས་དེ་རེད། ད་སྒང་བསྡད་མཁན་ཚོས་འདི་བྱེད་ཤོག་ཤར་ལ་འགྲོ་དགོས་རེད་ཟེར་ན་འོག་བསྡད་མཁན་ཚོས་ནུབ་འགྲོ་ཡིན་དེ་ཁོ་རྗེས་འཇུག་ཆགས་ཀྱི་ཡོད་མ་རེད་བ། དེ་གལ་ཆེ་ཤོས་དེ་རེད་བ། གཞན་པ་ང་རང་ཚོ་ཅིག་མང་པོ་ཅིག་སྒང་བསྡད་མཁན་ཚོ་ཅིག་ལབ་ཡོང་དུས་དོན་དག་ཅིག་ཡོད་ན་བཤད་ཀྱི་ཡོད་རེད། དེ་ཡིན་ན་དེ་ལ་ཡང་དེ་ཡིན་མིན་བརྩི་བཀུར་གནང་ཞེ་དྲག་གལ་ཆེན་པོ་རེད། ཨ་ནི་ཡང་མིང་འདྲ་ཅིག་ར་སྤྲུལ་སྐུ་འདྲ་ཅིག་མིང་ཐོགས། མཁན་པོ་འདྲ་ཅིག་མིང་ཐོགས། རང་བྱུང་གི་ང་རྒྱལ་ཆེན་པོ་མ་བྱེད་པ་བྱེད། དེ་མིང་ཐོགས་ཡིན་ན་ང་རྒྱལ་ཆུང་འགྲོ་དགོས་ཡོད་རེད། སེམས་དེ་མར་འདུལ་དགོས་ཡོད་རེད། གོ་སྐབས་ཆེན་པོ་གོ་གནས་ཤིག་སྤྲད་ཡོང་དུས་ནང་པ་སངས་རྒྱས་ཆོས་ལུགས་གོ་གནས་ཤིག་སྤྲད་ཡོང་དུས་མི་དེ་ཉམ་ཆུང་ཅིག་དང་ཨ་ནི་ཡ་རབས་ཅིག་དང་ཨ་ནི་ང་རང་ཚོ་གི་ཨ་ནི་ག་རེ་ཟེར་དགོས་རེད། ཞི་ཞིང་དུལ་བ་ཅིག་དེ་ཞེ་དྲག་གལ་ཆེན་པོ་རེད། དེ་སྤྱིར་བཏང་གི་ང་རང་ཚོ་འཇིག་རྟེན་པའི་ལུགས་ལ་ད་མིང་ཅིག་བཏགས་ནས་ཁོ་ང་རྒྱལ་ཆེ་འགྲོ་རེད། དེ་ཆོས་ལུགས་ཐོག་ལ་མིང་ཅིག་བཏགས་ཡོང་དུས་དེ་ང་རྒྱལ་དེ་མར་བཅག་ནས་དེ་ང་རང་ཚོ་གང་མིན་བསམ་བསམ་ཅིག་ཐོག་ནས་ད་ལྟ་འདི་འདྲའི་གི་གོ་སྐབས་རག་པ་དེ་ནི་ཞེ་དྲག་གལ་ཆེན་པོ་ཡིན་བསམ་པ་དེ་དེ་དམིགས་ཡུལ་བཟུང་བྱས་ང་རྒྱལ་མེད་པའི་ཐོག་ནས་ང་རང་ཚོའི་གོ་གནས་དེ་ལེན་ཐུབ་དགོས་ཀྱི་རེད། དེ་ཚོ་ཚང་མ་ཞེ་དྲག་གལ་ཆེན་པོ་རེད། དེ་ནི་ཆོས་སྒྲུབ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་ཆོས་སྒྲུབ་སའི་ས་ཆ་ཆགས་དུས་ཚང་མས་ཀྱི་དེ་ལ་ཚང་མས་ཀྱི་གོ་སྐབས་བཟང་པོ་ཞིག་བཟུང་ནས་དཔེ་ཆ་ཚང་མས་དཔེ་ཆ་ཡག་པོ་ལྟ་རོགས་གྱིས། དེ་ནི་གཞུང་རིག་གནས་ཀྱི་དེ་ནང་བཞིན་གྱི་ཅིག་ག་ཚོད་རེད།